ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ། ད་ལྟ་བོད་ནང་ལོགས་ལ་ཛ་དྲག་གི་གནས་སྟངས་ཡོད་པ་དེ་གནས་ཚུལ་རྒྱ་ཁྱབ་ཀྱི་ཐོག་ནས་རིམ་པ་གནས་ཚུལ་མང་པོ་ཞིག་ཤེས་རྟོགས་ཡོང་བསྡད་ཀྱི་ཡོད། ལྷག་པར་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ནང་ལོགས་ལ་ཡ། ད་བོད་ཐེ་བའི་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཚང་མ་ལ་ནང་ལོགས་ལ་ཡ་གང་ལྟར་སྐད་ཡིག་གཅིག་དང་རྒྱ་ནག་གཅིག་གི་སྲིད་བྱུས་གང་ལྟར་གནའ་སྔ་མོའི་གི་གྲངས་ཉུང་མི་རིགས་ཚོའི་གི་སྐད་དང་ཡི་གེ་རིག་གཞུང་དེ་གས་དེ་རྩ་མེད་བཟོ་ཡ་གི་སྲིད་བྱུས་ཤིག་འཛིན་གྱི་འདུག་ཟེར་ཡ་གི་གནས་ཚུལ་རྒྱ་ཁྱབ་ཀྱི་སྤེལ་བསྡད་ཀྱི་ཡོད་ལ། གནས་ཚུལ་དེ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་འདི་ནང་ལོགས་ལ་ཡ་ག་འདྲ་སེ་འགྲོ་གི་ཡོད་རེད། གྲངས་ཉུང་མི་རིགས་ཐོག་ལ་ཡ་གཉའ་གནོན་བཤུ་གཞོག་དང་ཡང་ན་དེ་ཡ་དབྱེ་འབྱེད་ཀྱི་སྲིད་བྱུས། ཐབས་ཇུས་ག་འདྲ་ཅིག་གི་ཐོག་ནས་སྲིད་བྱུས་འདི་ག་འདི་ལག་བསྟར་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ཡ་འདིའི་ཐོག་ལ་ང་ཚོ་ད་གནས་ཚུལ་རིམ་པ་མང་པོ་ཅིག་ཡོང་གི་ཡོད་རེད། དེའི་ནང་ལོགས་ནས་སྐད་ཡིག་རེད། དགོན་པ་ཁག་ནང་ལོགས་ལ་དོ་དམ་རེད། ཨ་ནི་སློབ་གྲྭ་ཁག་སྒེར་གཉེར་སློབ་གྲྭ་དེ་ཡང་བོད་ཀྱི་སྐད་ཡིག་ཐོག་ལ་སློབ་གཉེར་གནང་མཁན་གྱི་སྒེར་གཉེར་སློབ་གྲྭ་ཁག་འདི་ག་འདི་སྒོ་རྒྱག་གི་འདུག་ཟེར་ཡ་གི་གནས་ཚུལ་རིམ་པ་ཐོན་ཡོད་རེད། དེ་རིང་ང་ཚོ་ལས་རིམ་འདི་ཐོག་ལ་ཡ། ད་བོད་ནང་ལོགས་ནས་ཕྱི་ལོ་2019་ལོ་ལ་ཡ་བྲོས་བྱོལ་ལ་ཕེབས་པ། ད་བོད་ནང་ལོགས་མཚོ་སྔོན་ཁུལ་དུ་ད་ལྟ་ཤེས་རིག་ལས་ཁུངས་ནང་ཕྱག་ལས་གནང་མྱོང་པ། རིག་སྨོན་ཚེ་རིང་བསམ་གྲུབ་ལགས་གདན་འདྲེན་ཞུས་བྱས། ད་ཤེས་རིག་གི་སྡེ་ཚན་རེད། ལྷག་པར་དུ་རྩོམ་དང་དུས་དེབ་དང་དེ་གས་དེ་གི་ཐོག་ནས་གང་ལྟར་བོད་ཀྱི་སྐད་ཡིག་ལ་ཡ་ཚོད་འཛིན་ག་འདྲ་ཅིག་ཡོང་གི་ཡོད་མེད་དེ་ཐོག་ལ་ཡ་བཀའ་མོལ་ཞུ་ཡ་ཆེད་དུ་གླེང་མོལ་ནང་ལ་ཡ་འདུག་སེ་བྱས་རྒན་ཚེ་རིང་བསམ་གྲུབ་ལགས་གདན་འདྲེན་ཞུས་ཡོད། རྒན་ལགས་ཐོག་མ་ད་འཚམས་འདྲི་ཞུ་ཡ་དང་སྦྲགས་བྱས་རྒན་ལགས་ཁྱེད་རང་གི་ཤེས་རིག་ད་ལྟ་མཚོ་སྔོན་ཤེས་རིག་ལས་ཁུངས་ནང་ལོགས་ལ་ཡ་ཕྱག་ལས་གནང་པའི་གི་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། དེ་ནས་ང་ཡིན་ན་2011་ལོ་རྒྱ་ནག་ནས་པེ་ཅིན་ནས་སློབ་གྲྭ་ཆེན་མོ་མཐར་ཕྱིན་ཚར། དེ་ནས་2013་ལོ་རྒྱ་ནག་གི་དེ་མཚོ་སྔོན་ཞིང་ཆེན་གྱི་ཤེས་རིག་ལས་ཁུངས་ནང་ལ་ལས་ཀ་བྱས། ད་ཕལ་ཆེར་2019་གི་ལོ་མཇུག་བར་དུ་བཙན་བྱོལ་ལ་སླེབས་བར་དུ་དེ་ནས་བསྡད། ད་ལོ་ཕལ་ཆེར་ལྔ་དྲུག་ཙམ་ལས་ཀ་བྱས་རེད། ད་ལས་ཀ་གཙོ་བོ་དེ་རྩོམ་སྒྲིག་རེད། དེ་ནས་བོད་རྒྱ་ཡིག་སྒྱུར་གྱི་ལས་ཀ་དེ་རེད། དེ་ནས་མཚོ་སྔོན་ཞིང་ཆེན་ཤེས་རིག་ལས་ཁུངས་མཚོན་ན། མཚོ་སྔོན་ཞིང་ཆེན་མངའ་འོག་ན་དེ་སློབ་གྲྭ་ཆེན་མོ་རེད། དེ་ནས་མཐོ་འབྲིང་རེད། དམའ་རིམ་རེད། དེ་གི་སློབ་གྲྭ་དེ་ཚང་མ་གི་ཅིག་ཤེས་ཡོན་སློབ་གསོ་གི་ད་ག་རེ་ཟེར་དགོས་འདི་སྲིད་བྱུས་ལག་བསྟར་བྱེད་མཁན་དང་ད་དེ་ཚང་མ་དེ་ཚོད་འཛིན་བྱེད་ཡ་དེ་ཚང་མ་ལས་ཁུངས་དེ་གི་འོག་ལ་འགྲོ་གི་ཡོད་རེད། ད་ལྟ་ད་རྒན་ལགས་ཁྱེད་རང་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་དཔེར་ན་སྐད་ཡིག་དང་རིག་གཞུང་རེད། ད་ཤེས་ཡོན་གྱི་སྡེ་ཁག་ནང་ལོགས་ནས་ཅིག་རྒྱ་ནག་གཞུང་གི་སྲིད་བྱུས་འདི་ག་དེ་ལག་བསྟར་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ཡ་དེ་ལ་ཡ་དཔྱད་པ་ཞུ་ཡ་ཅིག་དང་དེ་ལ་ཡ་རྒན་ལགས་ཀྱི་ཉམས་མྱོང་ཐོག་ནས་གསུང་ཡ་མང་པོ་ཞིག་ཡོད་རེད་བསམ་གྱི་འདུག་དཔེར་ན་དེང་སང་བོད་ནང་ལོགས་ལ་རྩོམ་པ་པོ་དང་མཁས་པ་འདི་ག་དེ་ལ་ཡ་ཚོད་འཛིན་བྱེད་ཀྱི་འདུག་ཟེར་ཡ་ཅིག་ཡོངས་གྲགས་རེད། ད་ཁོ་རང་ཚོས་ཀྱི་རྩོམ་བྲིས་ས་དང་ཅིག་གནས་ཚུལ་སྟོན་ས་དེ་ག་དེ་དུས་དེབ་དང་རྩོམ་དེབ་དེ་ག་དེ་རེད། དེ་ག་དེ་ཐོག་ལ་ཡ་སྟངས་འཛིན་ག་འདྲས་ཡོད་རེད། ད་རྒྱ་ནག་ནང་ལོགས་ལ་ཡ་རྒྱ་ནག་ནང་ལོགས་རྒྱ་ནག་སྐམ་ས་དང་ད་བོད་ནང་ལོགས་ཀྱི་ས་ཁུལ་ཁག་ལ་བསྡུར་བ་ཡིན་ན་ག་འདྲས་ཅིག་ཡོད་རེད་ལོ། ཨོ་ལགས་སོ། དེ་དུས་ད་བོད་ནང་ལ་མཚོན་ན། བོད་ཀྱི་རྩོམ་པ་པོ་སུ་ཞིག་ཡིན་ན་ར་ད་གཙོ་བོ་གཅིག་དེ་སྨྲ་བརྗོད་ཀྱི་རང་དབང་ཆེན་པོ་ཡོད་མ་རེད། ད་ལྟ་ཚང་མ་མཁྱེན་གྱི་རེད། དེ་འདི་བསམ་བློ་ཡང་རང་དབང་ཆེན་པོ་ཡོད་མ་རེད། དཔེར་ན་རིག་གཞུང་གི་དུས་དེབ་ཞིག་གི་སྟེང་ང་སོ་སོ་གི་དཔྱད་རྩོམ་ཞིག་སྤེལ་དགོས་པ་ཡིན་ན། དཔྱད་རྩོམ་དེ་གི་ད་ཅིག་ང་ཚོ་ཐད་ཀར་གི་བོད་རང་གི་ལོ་རྒྱུས་འབྲེལ་བ་ཡོད་པ། དེ་ནས་ཅིག་ཆབ་སྲིད་ལའང་ཅུང་ཙམ་འབྲེལ་བ་ཡོད་པ། དེ་འདྲ་གི་ཅིག་དཔྱད་རྩོམ་ཞིག་སྤེལ་དགོས་པ་ཡིན་ན། ཡང་ཅིག་སོ་སོ་གི་ལོ་རྒྱུས་ཀྱི་ལྟ་གྲུབ་འཛིན་སྟངས་རེད། ལངས་ཕྱོགས་རེད། དེ་ཡང་ཅིག་རྒྱ་ནག་གི་ཅིག་ཆབ་སྲིད་ལ་ཕོག་པ་ཡིན་ན། དེ་དག་གི་ནང་སྤེལ་མི་ཆོག་པ་དང་དེ་འདྲ་གི་ཡང་བསམ་བློ་བཀག་རྒྱ་མང་པོ་ཞིག་ཡོད་རེད། ལྷག་པར་དུ་ད་ལྟ་ང་ཚོ་འདིའི་མཚོ་སྔོན་ཞིང་ཆེན་གྱི་མཚོ་སྔོན་སློབ་གསོ་གི་དུས་དེབ་དེ་ལྟ་བུ་མཚོན་ན། ལྷག་པར་དུ་ཅིག་རྒྱ་ནག་གཞུང་གི་ཤེས་ཡོན་སློབ་གསོ་གི་ལས་ཀ་བྱེད་མཁན་གྱི་དགེ་རྒན་དང་དེ་ནས་སློབ་གསོ་ཆེད་དུ་སྦྱང་དགོས་ནོ་ཆེད་སྦྱོང་བྱེད་མཁན་གྱི་སློབ་གྲྭ་ཆེན་མོ་གི་སློབ་མ་དང་དེ་ཚོ་མ་གཏོགས་ནང་ནས་ཅིག་དགོན་པ་གི་གྲྭ་བ་དང་དེ་ནས་མཁན་པོ་དང་དེ་ཚོ་ཅིག་ནང་ཆོས་སློབ་སྦྱོང་བྱེད་མཁན་གྱི་དེ་འདྲ་གི་རྩོམ་པ་པོ་གི་ནང་ཐད་ཀར་གི་རྩོམ་སྤེལ་ཆོག་གི་མ་རེད། ག་རེ་ཟེར་ན་མཚོ་སྔོན་སློབ་གསོའི་དུས་དེབ་ལྟ་བུ་མཚོན་ན་འདི་རྒྱ་ནག་གཞུང་གི་ད་ཅང་དམིགས་བསལ་གྱི་རྐང་བཙུགས་ནས་དུས་དེབ་དེ་གཅིག་པོ་ཅིག་དམིགས་བསལ་གྱི་དམ་དྲག་དེ་འདྲ་བྱས་ཡོད་མ་རེད། ཡིན་ནའང་ད་མཚོ་སྔོན་ཞིང་ཆེན་སྲིད་གཞུང་གི་ནང་ནས་ད་དུས་དེབ་འདི་ཅིག་མཚོ་སྔོན་ཞིང་ཆེན་ན་རིག་གཞུང་གི་དུས་དེབ་ཁ་ཤས་ཟིག་ཡོད་རེད། ད་དེ་ཡང་ནས་དཔེ་མཚོན་འདྲ་བོ་ན་མཚོ་སྔོན་སློབ་གསོ་ལྟ་བུ་མཚོན་ན་ར། ལས་ཁུངས་ནང་ནས་ད་རྒྱ་རིགས་ཀྱི་འགན་འཛིན་རེད། འགོ་ཁྲིད་རེད། དེ་ཚོ་གི་རྐང་བཙུགས་ནས་ཆབ་སྲིད་ལ་ཁ་ནས་གནོན་ཤུགས་དུས་སུ་སྤྲོད་དགོས་པ་རེད། ག་རེ་ཟེར་ན། རྩོམ་པ་པོ་ཞིག་གིས་རིག་གཞུང་དུས་དེབ་འདི་ལྟ་བུའི་ནང་དཔྱད་རྩོམ་སྤེལ་དགོས་ན་ཡིན་གཅིག་མིན་གཅིག་རྩོམ་པ་པོ་གི་རྒྱབ་ལྗོངས་གཙོ་བོ་འཛིན་དགོས་རེད་དོ་ཟེར་བ་རེད། ལྷག་པར་དུ་བོད་ཀྱི་དགོན་སྡེའི་ནང་སློབ་གཉེར་བྱེད་མཁན་གྱི་མཁན་པོ་དང་གྲྭ་བ་དང་མི་དེ་གི་ཆབ་སྲིད་དང་འབྲེལ་བ་འདུག་མི་འདུག་ཟེར་གོ་རེད། རེད་ཡང་དགོན་པ་དང་དགོན་པ་གི་གྲྭ་བ་དང་སློབ་མ་དེ་ཚོ་གི་མ་རེད། དགོན་པ་གི་གྲྭ་བ་དང་བླ་མ་དེ་ཚོ་གི་དཔྱད་རྩོམ་སྤེལ་བའི་སྐབས་སུ་ཡིན་གཅིག་མིན་གཅིག་སློབ་གསོ་མ་གཏོགས་ཆོས་ལུགས་ལ་འབྲེལ་བ་མེད་པ་དེ་འདྲ་ཞིག་ཡིན་དགོས་ཟེར། ད་གང་ལྟར་ཀྱང་ཆོས་ལུགས་ལ་འབྲེལ་བ་ཡོད་པ་ཞིག་ན་དཔྱད་རྩོམ་ད་གི་མཚོ་སྔོན་སློབ་གསོ་དུས་དེབ་གི་ནང་དཔྱད་རྩོམ་གཅིག་སྤེལ་ཆོག་པ་མ་རེད། ད་ལྟ་མཚོན་ན་གཅིག་ནས་རྩོམ་པ་པོ་གི་སྨྲ་བརྗོད་ལ་རང་དབང་མེད་པ་རེད། གཉིས་ནས་རྩོམ་པ་པོ་གི་བསམ་བློ་ཡང་བཀག་རྒྱ་མང་པོ་ཞིག་ཐེབས་རང་དབང་ཡོད་མ་རེད། ད་གནས་སྟངས་དེ་བོད་ས་ཁྱོན་ཡོངས་ནས་ཕལ་ཆེ་བ་ད་གཅིག་མཚུངས་རེད། ད་སློབ་གསོའི་གི་རྩོམ་འདི་འདྲ་སྤེལ་བ་ཡིན་ན་རྒྱ་ནག་གཞུང་ལ་དཀའ་ངལ་ག་རེ་ཡོད་རེད་ལོ། རེད་ཨང་། ད་ལྟ་རིག་གཞུང་དུས་དེབ་ཞིག་ལ་མཚོན་ནའང་དུས་དེབ་སོ་སོའི་ཁ་ཕྱོགས་དང་ལངས་ཕྱོགས་འདྲ་གི་མ་རེད། ད་ད་ལྟ་ངས་དཔེ་མཚོན་བཞག་ཡ་གི་མཚོ་སྔོན་སློབ་གསོ་ལྟ་བུ་མཚོན་ན་གཙོ་བོ་ནང་ནས་ཅིག་སློབ་གསོ་དང་འབྲེལ་ཡོད་པ་གི་རྩོམ་རྐྱང་རྐྱང་སྤེལ་གི་རེད། ད་སྔོན་ཆད་ཡིན་ན་སློབ་གསོ་གི་ནང་ནས་ར་བོད་རང་གི་སློབ་གསོ་གི་ལྟ་གྲུབ་དང་བོད་རང་གི་ཅིག་སྲོལ་རྒྱུན་གི་སློབ་གསོ་འཛིན་སྟངས་དང་དེ་ལ་སོགས་པ་གི་དཔྱད་རྩོམ་མང་པོ་ཞིག་ན་སྤེལ་ཆོག་ཆོག་རེད། ད་དེང་སང་ཡིན་ན། གཅིག་ནས་སློབ་གསོ་ཤུགས་ཆེན་པོ་འཛིན་དགོས། ལྷག་པར་དུ་ནང་ནས་ཅིག་རྒྱ་ནག་གི་སྤྱི་ཚོགས་རིང་ལུགས་ཀྱི་ད་ཅིག་ལྟ་གྲུབ་འདྲ་བོ་དང་སྲོག་ཤིང་ང་བཟུང་ཡིན། འདིའི་ཅིག་སློབ་གསོ་སྤེལ་སྟངས་རེད། སློབ་གསོ་གི་ད་ག་རེ་ཟེར་དགོས་རེད། ནུས་པ་འདྲ་བོ་སྤེལ་སྟངས་དེ་གཞིར་བཟུང་ཡིན། དཔྱད་རྩོམ་སྤེལ་བའི་སྐབས་སུ་ཡིན་གཅིག་མིན་གཅིག་འདི་གཞིར་འཛིན་དགོས་ཟེར་དེ་འདྲ་གི་ད་ག་རེ་ཟེར་དགོས་རེད། ཚད་གཞི་འདྲ་བོ་བཟུང་བ་རེད། ལགས་ལགས་སེ། ད་ལྟ་རྒྱ་ནག་གཞུང་གིས་ད་གསར་འགོད་རང་དབང་དང་ད་ཡང་ན་རྩོམ་གྱི་རང་དབང་ཐོག་ལ་ཡ་སྟངས་འཛིན་བྱེད་སྟངས་འདིའི་ཐོག་ལ་ཡ་འཛམ་བུ་གླིང་གི་དཔེར་ན་ད་པེན་རྩོམ་པ་པོའི་དུས་དེབ་པེན་རྩོམ་པ་པོའི་གི་མཐུན་ཚོགས་ཡོད་རེད། ད་ག་ནང་བཞིན་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཡོད་རེད། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་གནས་བབ་འཛམ་བུ་གླིང་གི་གནས་བབ་ལ་ཡ་ད་བསྐྱར་ཞིབ་བྱས་པའི་གི་ཟིན་ཐོ་ཞིག་ཡོད་རེད། འདི་ན་དཀར་ཆག་ནང་ལོགས་ལ་རྒྱ་ནག་འདི་སྡུག་ཤོས་ཨང་ཀི་བཞི་པ་གསུམ་པ་བཞི་པ་ནང་ལ་ལོ་ལྟར་རེ་བཞིན་གནས་ཚུལ་ཐོན་འདུག་ལྷག་པར་དུ་བོད་ནང་ལོགས་དང་ཧོང་ཀོང་དང་ཤིན་ཅང་ཉེ་ཁུལ་གྱི་ས་ཁུལ་འདི་གའི་དེ་ནང་ལོགས་ཞེ་པོ་ཅིག་དམ་པོ་འདུག་བཤད་ཀྱི་ཡོད་རེད། འདི་གའི་དེ་ནང་ལོགས་ལ་རྩོམ་དེབ་དང་དུས་དེབ་འདི་གའི་དེ་འདོན་སྤེལ་བྱེད་ཡག་ལ་ཡ། རྒྱ་ནག་རང་དང་མ་འདྲ་བའི་རྒྱ་ཡིག་ཐོག་ཡོད་པའི་གནས་ཚུལ་འདི་གའི་དེ་དང་མ་འདྲ་བའི་ཡང་ཕ་གི་དབྱེ་བ་ག་རེ་ཕྱེ་གི་ཡོད་རེད་ལོ། དེ་རེད། སྤྱིར་བཏང་གི་ད་རྒྱ་ནག་ཁྱོན་ཡོངས་ལ་གསར་འགོད་པ་གི་རང་དབང་ཆེན་པོ་ཡོད་མ་རེད། དམིགས་བསལ་གི་བོད་པ་གྲངས་ཉུང་མི་རིགས་ཀྱི་གསར་འགོད་པ་དེ་ཚོ་སོ་སོ་གི་སྐད་ཡིག་གི་ནང་ང་གསར་འགྱུར་ཐད་ཀར་གི་བྲིས་ཆོག་པ་དང་འདི་འདྲ་གི་རང་དབང་ཡོད་མ་རེད། ལྷག་པར་དུ་དཔེ་མཚོན་བཞག་ན་མཚོ་སྔོན་བོད་ཡིག་གསར་འགྱུར་ལྟ་བུ་དང་དེ་ནས་མཚོ་སྔོན་ཁྲིམས་ལུགས་ཚགས་པར་འདི་ལྟ་བུ་མཚོན་ན་ནམ་རྒྱུན་ཉི་མ་རེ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 ་གི་གསར་འགྱུར་དེ་ཚགས་པར་དང་འབྲི་གི་ཡོད་རེད། ཡིན་ནའང་ཁ་ཐུག་བྲིས་ཆོག་གི་ཡོད་མ་རེད་ག། དེ་ནས་འདི་གསར་འགྱུར་དེ་ཚོ་དང་པོ་རྒྱ་ཡིག་གི་ནང་གསར་འགྱུར་འགོད་མཁན་སུ་ཞིག་གིས་བྲིས་ཡོད་ན་གསར་འགྱུར་དེ་དང་པོ་བོད་ཡིག་ག་བསྒྱུར། དེ་ནས་བསྒྱུར་ཚར་རྗེས་ལ་ལས་ཁུངས་ད་ཚགས་ཤོག་གི་ལས་ཁུངས་གང་ན་འགན་འཛིན་དེ་ཡར་ཞུས་ནང་ལ་ཆབ་སྲིད་འབྲེལ་ཡོད་མ་མེད་དེ་ཞིབ་བཤེར་བྱེད་གི་བཞུགས། མཐའ་མ་དེ་ད་རྒྱ་ཡིག་ནས་ཚུར་བསྒྱུར་ཡོད་རྒྱུ་དེ་ཚོ་ཁ་ཐུག་ག་བོད་ཡིག་ག་བསྒྱུར་དེ་ནས་འགོད་རྒྱུ་མ་གཏོགས། བོད་པ་རང་གི་ས་ཆ་ཞིག་ནས་དོན་དག་ཞིག་བྱུང་སོང་བ་ན་བོད་པ་རང་གི་བཅར་འདྲི་བྱས། བོད་པ་རང་གི་གསར་འགྱུར་བྲིས། བོད་ཡིག་རྐྱང་རྐྱང་ནང་བྲིས། དེ་འདྲ་གི་འགོད་ཆོག་ཆོག་ད་ཕལ་ཆེར་དེང་སང་ད་ལམ་ཀ་འདྲ་བོ་ཉུང་རུ་ཉུང་རུ་སོང་། ལམ་ཀ་འདྲ་བོ་དེ་གུ་དོག་པོ་ཆགས་ཧ་ཅང་དེ་གི་ད་རེད། དེ་ནས་མཚོ་སྔོན་བོད་སྐད་རླུང་འཕྲིན་ལྟ་བུ་མཚོན་ན་དེ་སུ་ཡང་ཅིག་གི་དམིགས་བསལ་གི་གུ་ཡངས་པོ་གི་ཡོད་རེད། ག་རེ་ཟེར་ན་རླུང་འཕྲིན་ཁང་ད་སྔ་མ་སྔ་མ་ནས་འཛུགས་ཚར། དེ་རྐྱེན་གྱིས་སྔ་མ་སྔ་མ་ནས་རླུང་འཕྲིན་ཁང་གི་ཅིག་ལས་ཁུངས་ཀྱི་འགན་འཛིན་རེད། ལས་ཀ་བྱེད་མཁན་མང་ཆེ་བ་ཟིག་བོད་པ་རང་གིས་བཟུང་བ་རེད། ད་དེང་སང་དེ་ར་གསར་འགོད་ཀྱི་ཚགས་ཤོག་དང་གཞན་དང་བསྡུར་ན་ཅིག་གསར་འགོད་ཀྱི་རང་དབང་ཅུང་ཟད་ཡོད་རེད། ཡིན་ནའང་ད་སྤྱི་ཡོངས་ཀྱི་བཤད་སོང་ན་མཚོ་སྔོན་རླུང་འཕྲིན་ཁང་གི་གསར་འགོད་པ་གི་རང་དབང་དེ་ར་ལོ་སྔོན་མ་ལོ་སྔོན་མ་དང་བསྡུར་ན་ལྷག་པར་དུ་དེང་སང་ད་ཅིག་གནས་སྟངས་འདྲ་བོ་སྡུག་རུ་ཆགས་ད་རེད། ད་ལྟ་གསར་འགོད་ཀྱི་རང་དབང་རེད། དེ་ནས་རྩོམ་སྒྲིག་གི་རང་དབང་རེད། ད་འདི་གཉིས་ད་ཕལ་ཆེར་གཅིག་མཚུངས་དང་འགྲོ་ཡོད་རེད། གསར་འགོད་ཀྱི་རང་དབང་དང་རྩོམ་སྒྲིག་གི་རང་དབང་ཡོད་མེད་ཟེར་ཡ་དེ་ད་ཕལ་ཆེར་བོད་ས་ཁྱོན་ཡོངས་ནས་གཅིག་མཚུངས་འདྲ་བོ་རེད། ད་ལྟ་རྩོམ་སྒྲིག་སྡེ་ཚན་དང་རྩོམ་སྒྲིག་ཁང་འདི་གའི་འདི་གི་འགོ་འཛིན་དང་འགན་འཛིན་འདི་གའི་འདི་མང་ཆེ་ཅིག་རྒྱ་མི་རེད་པས་བོད་པ་རེད་པས་ག་འདྲ་རེད་ལོ། རེད་རེད། དེ་ནས་རྒྱ་ནག་གཞུང་གི་ངོས་འཛིན་བྱས་ཡོད་རྒྱུ་གཞུང་འབྲེལ་གྱི་དུས་དེབ་འདི་ལྟ་བུ་མཚོན་ན་ལས་ཁུངས་དུས་དེབ་ཁང་རེ་རེ་ན་རྒྱ་ནག་དམར་ཤོག་གི་ད་ག་རེ་ཟེར་དགོས་རེད། འདི་རྒྱ་སྐད་བཤད་ན་ཏང་ཙུའུ་རེད། རྒྱ་ནག་དམར་ཤོག་གི་ཡན་ལག་གི་འགན་འཛིན་རེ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 ་ཡོད་རེད། ད་འདི་འགན་འཛིན་ཆེས་དང་པོ་མོ་རེད། འགན་འཛིན་ཆེས་དང་པོ་འདི་ད་ཚང་མ་རྒྱ་མི་རྐྱང་རྐྱང་རེད། ཡང་ན་བོད་པ་རང་གི་འགན་འཛིན་ཐོབ་པ་དེ་འདྲ་གཅིག་ཡོད་མ་རེད། ད་ཡིན་ནའང་རྩོམ་སྒྲིག་ཁང་གི་ནང་ནས་ཅིག་གཙོ་སྒྲིག་པ་ཟེར་བ་དེ་ད་ཕལ་ཆེར་དུས་དེབ་རྩོམ་སྒྲིག་ཁང་གི་འདི་རིམ་པ་ཆེས་མཐོ་ཤོས་རེད། གཙོ་སྒྲིག་པ། ད་དེ་ལྟ་བུ་མཚོན་ན་བོད་པ་རང་གིས་བཟུང་ཡོད། གོ་གནས་དེ་བོད་པ་རང་གིས་བཟུང་ཡོད་པ་དེ་འདྲ་ཡོད་རེད། དཔེར་ན་མཚོ་སྔོན་སློབ་གསོ་དང་དུས་དེབ་མཚོན་ན་དེའི་ནང་གི་གཙོ་སྒྲིག་པ་བོད་པ་རང་གི་རེད། ད་ཡིན་ནའང་སྤྱིར་བཏང་གི་ན་དུས་དེབ་ཁང་ཞིག་ལ་མཚོན་ན་གཙོ་སྒྲིག་པ་གོ་གནས་དེ་ཆེས་མཐོ་ཤོས། ད་དེ་ཡན་གི་གོ་གནས་ཡོད་མ་རེད། ཡིན་ནའང་ད་རྒྱ་ནག་གི་དེང་སང་ག་རེ་བརྩི་བ་ཟེར་ན། གཞུང་འབྲེལ་གྱི་ དུས་དེབ་ཁང་ཞིག་ཡིན་ན་དུས་དེབ་ཁང་དེ་གི་འགན་འཛིན་མཐོ་ཤོས་གཙོ་སྒྲུབ་ཁང་གི་སྒང་ན་ཡང་རྒྱ་ནག་དམར་ཤོག་གི་ད་འདི་党组书记ཟེར་གོ་ག་ད་རྒྱ་རིགས་བཤད་ན་རྒྱ་ནག་དམར་ཤོག་གི་ས་ཆ་ག་བ་ག་ན་བཙུགས་ཡོད་ནི་འདི། ཏང་གི་ཡན་ལག་གི་ནང་གི་ལས་ཀ་བྱེད་མཁན་གྱི་ད་རྡོག་རྡོག་ལབ་ན་དུས་དེབ་ཁང་དེ་ལྟ་རྟོག་བྱེད་མཁན་གྱི་དེ་རེད། ད་དུས་དེབ་ཁང་ཞིག་གི་ན་ར་དུས་དེབ་ཁང་དེ་གི་འགན་འཛིན་100%བོ་ད་གི་འདི་འགན་འཛིན་དེ་གི་བཟུང་བ་རེད། གཙོ་སྒྲིག་གི་ལོང་ཡོད་མ་རེད། རྒྱ་མི་དེ་རེད་བ་ལ། དེ་རྐྱེན་གི་བོད་ནང་གི་དུས་དེབ་ཁང་ཕལ་ཆེ་ཤོས་ཟིག་ད་གཙོ་སྒྲིག་པ་དང་དེ་ནས་གཙོ་སྒྲིག་པ་གཞོན་པ་དང་འདི་གི་འགན་འཛིན་རྩོམ་སྒྲིག་གི་ངོས་ནས་བཤད་སོང་ན། གོ་གནས་མཐོ་ཤོས་དེ་བོད་པ་རང་གིས་བཟུང་རེད། ཡིན་ནའང་ད་རྩོམ་སྒྲིག་ག་འབྲེལ་བ་མེད་རྒྱུ། ཐད་ཀར་གྱི་ཅིག་ཆབ་སྲིད་ཀྱི་སྟེང་ནས་ཅིག་ལྟ་རྟོག་བྱེད་མཁན་གྱི་འགན་འཛིན་དེ་དག་མང་ཆེ་བ་ད་རྒྱ་མི་རྐྱང་རྐྱང་གིས་བཟུང་བ་རེད། བྱས་ན་བོད་པའི་རྩོམ་སྒྲིག་པ་འདི་དང་རྒྱ་མི་གི་མགོ་ལ་ཡ་དམར་ཤོག་གི་འགོ་པ་འདི་གཉིས་བར་དུ་ལ་དབང་ཆ་སུ་ཆེ་ཡོད་རེད། ཁོ་ཚོ་འདི་སྟངས་འཛིན་ག་འདྲ་བྱེད་ཀྱི་ཡོད་རེད་ལོ། རེད་ཡང་ད་ལྟ་དབང་ཆ་ད་ཧ་ཅང་མངོན་གསལ་དོད་པོ་རེད། རྩོམ་སྒྲིག་པ་མཚོན་ན་ལས་ཁུངས་ནང་གི་ཅིག་རྩོམ་སྒྲིག་དང་འབྲེལ་བ་ཡོད་པའི་ལས་ཀ་དེ་ཚོ་ཅིག་ད་ག་ཚོད་རེད། འགན་འཛིན་བྱེད་ཡ་དང་འཛིན་སྐྱོང་བྱེད་ཡ་མ་གཏོགས། དེ་དང་དེ་ལས་བརྒལ་ལས་ད་ཅིག་ཆབ་སྲིད་ཀྱི་དཔེ་མཚོན་བྱས་ན་དུས་དེབ་ཀྱི་སྟེང་ང་ཅིག་ཆབ་སྲིད་ལ་ཅུང་ཟད་འབྲེལ་བ་ཡོད་པ། ཡང་ན་བོད་རང་གི་ཅིག་ལོ་རྒྱུས་དང་ལྟ་གྲུབ་ཀྱི་ཅིག་ལངས་ཕྱོགས་ལ་ཁ་ནས་ཆབ་སྲིད་དང་འབྲེལ་བ་ཡོད་པ་དེ་འདྲ་གི་རྩོམ་ཞིག་འགོད་དགོས་ན་ཁོ་རང་དེ་ཐག་གཅོད་བྱེད་དབང་ཆ་ཡོད་མ་རེད། ད་མཚོ་སྔོན་སློབ་གསོ་ལྟ་བུ་མཚོན་ན་འདོན་ཐེངས་རེ་རེའི་ནང་ང་བདམས་ཟིན་པའི་དཔྱད་རྩོམ་གྱི་བརྗོད་བྱ་དེ་ཚང་མ་དང་པོ་ཁ་བྱང་དུ་རྒྱ་ཡིག་བསྒྱུར། དེ་ནས་རྩོམ་སྒྲིག་པ་སྤྱིར་བཏང་ན་རྩོམ་སྒྲིག་པ་ཁོ་རང་གི་ཆ་ཚང་ང་ག་རེ་ཟེར་དགོས་རེད། གདམ་ག་བྱེད་ཆོག་ཆོག་གི་དབང་ཆ་དེ་ཡོད་རེད། ད་ཡིན་ནའང་རྒྱ་ནག་ནས་བོད་ནང་གི་གཞུང་འབྲེལ་གྱི་བོད་ཡིག་དུས་དེབ་ཚང་མ་གི་འགན་འཛིན་གྱི་རྩོམ་སྒྲིག་པ་གི་འགན་འཛིན་རེ་རེ་གི་སྒང་ན་ད་ནང་གི་ངས་བཤད་དགོས་ན་党组书记ཟེར་བ་ད་དེའི་འགན་འཛིན་དེ་མོ་རེ་བཞག་པ་རེད། དེ་ནས་དེ་དུས་དེ་འོ་ན་དཔྱད་རྩོམ་རེ་རེ་གི་འདོན་ཐེངས་རེ་རེ་གི་ནང་དཔྱད་རྩོམ་བསྡུས་ཟིན་པ་གི་ཁ་བྱང་དེ་རྒྱ་ཡིག་ག་བསྒྱུར། དེ་ནས་ཡར་རྩོམ་སྒྲིག་པ་ཡང་ཁོ་རང་གི་སྒང་གི་རྒྱ་མིའི་འགན་འཛིན་ཟེར་དགོས་ད་དེ་ཚོ་ཡར་རེ་རེ་རེ་ཞུ་དགོས་རེད། དེ་འདྲ་སུ་བཏང་འོ་ན་རྩོམ་སྒྲིག་པ་གི་རྩོམ་སྒྲིག་ཁང་གི་ནང་གི་རྩོམ་སྒྲིག་དང་འབྲེལ་བ་ཡོད་པའི་ལས་ཀ་གོ་གནས་མང་ཆེ་ཤོས་སུ་བོད་པ་རང་གིས་བཟུང་བ་རེད། ཡིན་ནའང་དེའི་སྒང་ནས་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་ད་ག་རེ་ཟེར་ལས་ཀ་མང་པོ་ཞིག་རྒྱ་མིའི་འགན་འཛིན་གྱིས་བཟུང་བ་རེད། དེ་འདྲ་བལྟས་འོང་ན་འགན་འཛིན་ལ་ཁ་འདི་ཀྱི་དབང་ཚད་ཀྱི་ལ་ཁ་ཆ་བཞག་ན་ད་གི་རྩོམ་སྒྲིག་ཁང་ཞིག་ལ་མཚོན་ན་རྩོམ་སྒྲིག་པ་དང་དེའི་སྒང་གི་党组书记གཉིས་བར་དབང་ཚད་དེ་ཞེ་པོ་ཁྱད་པར་ཡོད་རེད། ད་ལྟ་དཔེར་ན་ད་འགོ་ཁྲིད་ནང་ལོགས་ལ་ཡ་རྩོམ་སྒྲིག་པ་རེད། ད་ག་ནང་བཞིན་ལས་བྱེད་རེད། དེ་གའི་དེ་ནང་ལོགས་ལ་བོད་པ་དང་རྒྱ་རིགས་ཀྱི་གནས་བབ་འདྲ་ཞིག་བསྡུར་བ་ཡིན་ན་ག་འདྲ་ཡོད་རེད་ལོ། རྩོམ་སྒྲིག་ཁང་ད་མཚོ་སྔོན་སློབ་གསོ་མཚོན་ན་སྔ་མ་ཡིན་ན་རྩོམ་སྒྲིག་ཁང་གི་ནང་ནས་མཚོ་སྔོན་སློབ་གསོ་འདི་བོད་ཡིག་དུས་དེབ་གཅིག་པོ་མ་རེད། རྒྱ་ཡིག་གི་ཡང་དེབ་གཅིག་གཅིག་ལོ་གཅིག་གི་ནང་དེབ་དྲུག་འདོན་དགོས་རེད། བོད་ཡིག་གི་དེབ་བཞི་འདོན་དགོས་རེད། སྔ་མ་ཡིན་ན་ལས་ཁུངས་འདི་གཉིས་ཀ་མཚོ་སྔོན་ཞིང་ཆེན་གྱི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་སྡེ་ཚན་གཅིག་གི་ནང་ན་འགྲོ་བ་རེད། ལས་ཁུངས་གཉིས་ཀྱི་རྩིས་ཁང་ཡང་གཅིག་པ་རེད། སྡེ་ཚན་གཅིག་པ་རེད། ཁྱབ་ཁོངས་གཅིག་གི་འོག་ན་འགྲོ་བ་རེད། སྔ་མ་ཡིན་ན་ལས་བྱེད་ཀྱི་གྲངས་ཀ་རེད། དེ་ནས་ལས་བྱེད་ཀྱི་གནས་རིམ་རེད། མང་ཆེ་ཤོས་སུ་བོད་པ་གི་བརྒྱ་ཆ་གི་70་ཕལ་ཆེར་བོད་པ་རང་གིས་བཟུང་བ་རེད། ད་དེའི་རྗེས་ནས་རྩོམ་སྒྲིག་གི་རང་དབང་རེད། དེ་ནས་ལས་བྱེད་ལ་གསར་བ་བསྡུ་རྒྱུ་གི་ཆ་རྐྱེན་གྱི་ལ་ཁ་ནས་ཚད་བཀག་བྱས། གནས་རིམ་འཕར་བ་ལ་ཁ་ནས་ཡང་དཔེ་བཀག་རྒྱ་མང་པོ་ཞིག་དེང་སང་ད་རྩོམ་སྒྲིག་ཁང་གི་མཚོ་སྔོན་སློབ་གསོ་རྩོམ་སྒྲིག་ཁང་ལྟ་བུ་མཚོན་ན་ལས་བྱེད་ནང་ན་ཕལ་ཆེར་བོད་པ་ད་བཞི་ལྔ་ཙམ་མ་གཏོགས་ཡོད་མ་རེད། ཕལ་ཆེ་བ་རྒྱ་མིས་བཟུང་བ་རེད། གྲངས་ཀ་གི་ཆ་ནས་བསྡུར་འོང་ན། ལྡབ་འགྱུར་ཕལ་ཆེར་ལྡབ་གསུམ་བཞི་ཟིག་གི་རྒྱ་མིའི་ལས་བྱེད་མང་པོ་ཡོད་རེད། འོ་ན་བོད་ཡིག་རྩོམ་སྒྲིག་ཁང་རང་གི་ལས་བྱེད་ཀྱི་གྲངས་ཀ་ག་འདྲ་ཞིག་འཕར་མ་ཐུབ་རེད་ཟེར་ན། ད་ཡང་དེ་ལས་བྱེད་རེ་རེ་གསར་བ་བསྡུ་རེའི་སྐབས་སུ་ཡང་རྒྱ་མིའི་ལས་བྱེད་གསར་བ་བསྡུ་བ་དང་མ་འདྲ་བ་གི་ཆ་རྐྱེན་མང་པོ་ཞིག་དེའི་མཚོ་སྔོན་གྱི་ཆ་རྐྱེན་མང་པོ་ཞིག་བསྐྲུན་ཡོད་རེད། གཅིག་དེ་རེད། གཉིས་ལ་ཁ་ནས་ལས་བྱེད་ཀྱི་གནས་རིམ་འཕར་བའི་སྐབས་སུ་ཡང་དཔེ་ག་རེ་ཟེར་དགོས་རེད། རྒྱ་མིའི་ད་ཁོང་ཚོ་གིས་ན་རྩོམ་སྒྲིག་ཁང་གཅིག་གི་ནང་ན་བོད་ཡིག་གི་དུས་དེབ་ཅིག་རེད། རྒྱ་ཡིག་གི་དུས་དེབ་ཅིག་འདོན་དགོས་ན། སྤྱིར་བཏང་ན་རྒྱ་ཡིག་གི་རྩོམ་སྒྲིག་ཁང་ལས་བྱེད་ཚང་མ་ཡར་གནས་རིམ་འཕར་བའི་སྐབས་སུ་བོད་པ་ཚང་མ་བོད་པ་གི་རྩོམ་སྒྲིག་པ་ཚང་མ་འཕར་ཡ་གི་དབང་ཚད་དང་ཆ་རྐྱེན་དུ་ཆ་ཚང་ལོངས་ད་ན་ར་མཐའ་མ་དེ་ལས་བྱེད་གནས་རིམ་སྤར་བའི་སྐབས་སུ་བོད་པ་མང་ཆེ་གི་གནས་རིམ་སྤར་ཐུབ་ཡོད་མ་རེད། ཆ་རྐྱེན་ཆ་ཚང་ལོངས་ན་ར་རྒྱ་མིའི་ནང་བཞིན་ཅིག་ཐད་ཀར་ཅིག་སྤར་ཆོག་ཆོག་དེ་འདྲ་ཞིག་མ་རེད། ད་དེ་ཡང་ཅིག་སྤྱི་ཚོགས་ཀྱི་ལམ་ལ་དུས་ཚོད་མེད་གི། རྒྱ་ནག་གི་ཅིག་ཆ་རྐྱེན་དང་བཀག་རྒྱ་མང་པོ་ཞིག་བཟོས་ཡོད་རེད། དེ་རྐྱེན་གྱིས་རྩོམ་སྒྲིག་ཁང་གི་ནང་གི་བོད་པ་རང་གི་རྩོམ་སྒྲིག་པ་དང་རྒྱ་མིའི་རྩོམ་སྒྲིག་པ་དེ་ཚོ་གི་གནས་རིམ་འཕར་བ་དང་ལས་བྱེད་གསར་བ་བསྡུ་བ་དེ་འདྲ་ཆ་ནས་ཡང་ད་ག་རེ་སྲིད་བྱུས་ལག་བསྟར་གྱི་ཆ་ནས་བོད་པ་དེ་གྱོང་མང་པོ་རག་ཡོད་རེད། ཤེས་ཚད་དང་འཇོན་ཐང་གཅིག་གྱུར་ཡིན་པ་ཡིན་ན་ཡང་རྒྱ་མི་ལ་ཡང་གདམ་ག་ཤུགས་ཆེ་བ་སྤྲད་ཀྱི་ཡོད་རེད་ཟེར་གྱི་ཡོད་རེད་པས། རེད་རེད། ད་རྡོག་རྡོག་པོ་དེ་རེད། ད་དཔེར་ན། མཚོ་སྔོན་སློབ་གསོ་རྩོམ་སྒྲིག་ཁང་མཚོན་ན། ལོ་ཁ་ཤས་སྔོན་ནས་ད་དེ་མཚོ་སྔོན་ཞིང་ཆེན་སྲིད་གཞུང་གི་ད་དེ་ ཆ་རྐྱེན་འདི་བཟོས་ཚར། ཡིན་གཅིག་མིན་གཅིག་བོད་ཀྱི་སློབ་གསོ་རང་གི་ཐོག་ནས་འབུམ་རམས་པ་ཐོན་མཁན་ཞིག་ཡིན་དགོས་རེད། ད་ཆ་རྐྱེན་མང་པོ་ཞིག་བཏོན་ཡོད་རེད། དེ་ཡང་ན་ཆ་རྐྱེན་ཆེས་ཆེ་ཤོས་དེ་རེད། ད་དེ་ནི་ཧ་ཅང་ཁག་པོ་རེད། རྒྱ་ཡིག་གི་རྩོམ་སྒྲིག་ཁང་ལ་སློབ་གསོའི་ཐོག་ནས་འབུམ་རམས་པ་ཐོན་མཁན་ཞིག་ལེན་དགོས་ན་དཔེ་གང་མང་མང་ཡོད་རེད། བོད་ཡིག་གི་ཐོག་ནས་སློབ་གསོའི་འབུམ་རམས་པ་ཐོན་མཁན་གྱི་དེ་མོ་རྩོམ་སྒྲིག་པ་གསར་བ་ཞིག་བསྡུ་དགོས་ན་དཔེ་ཧ་ཅང་ཁག་པོ་རེད། ག་རེ་ཟེར་ན་བོད་ནང་ལོགས་ལ་བོད་རིགས་ཀྱི་སློབ་གྲྭ་ཆེན་མོ་ཁ་ཤས་ཡོད་རེད། དེ་ཡང་ན་བོད་ཀྱི་སློབ་གསོ་གི་འབུམ་རམས་པ་གི་ཆེད་ལས་ཤིག་ད་རུང་གཅིག་ཡང་བཙུགས་ཡོད་མ་རེད། ཆེད་ལས་དེ་མེད་ན་འབུམ་རམས་པ་ཐོན་ས་གི་གཞུང་ཁོངས་དག་ཡོད་མ་རེད། ད་ལྟ་དཔེ་རྐང་བཙུགས་ནས་བཞག་རྒྱུ་ག་རེ་ཟེར་གི་ཆ་རྐྱེན་དཔེ་ཧ་ཅང་གི་བསྐྲུན་མ་ཐུབ་པ་དེ་འདྲ་ཞིག་རེད། ཡང་ང་ཚོ་བོད་པ་རང་གི་སློབ་མ་དང་ལས་བྱེད་ངོས་ནས་དེ་གཅིག་བརྩོན་པ་གི་མ་འདང་བ་དང་ཤེས་ཚད་གི་མ་འདང་བ་དེ་འདྲ་མ་རེད། རྐང་བཙུགས་ནས་འཇོག་རྒྱུ་རེད། ཆ་རྐྱེན་དེ་ལྟ་བུ་མཚོན་ན། ད་དེ་ནས་ད་ལྟ་ཚེ་བསམ་གྲུབ་ལགས་གསུང་ཡག་ལ་ཡ། རྩོམ་སྒྲིག་ཁང་འདི་གའི་འདི་ནང་ལ་སྔ་མོ་ཡིན་ན་ལས་བྱེད་70%བོད་པ་རེད་གསུངས་པ་རེད། ད་ལྟ་བོད་པ་ལས་རྒྱ་རིགས་རྒྱ་མི་ལྡབ་གཉིས་གསུམ་གྱི་མང་ང་ཡོད་རེད་གསུང་དུས་ཙམ་པ། སྔ་མོ་བོད་པ་70%ཡོད་པ་ཡིན་ན་ད་ད་ལྟ་རྒྱ་མི་70%ཆགས་ཤག་གསུང་གི་ཡོད་རེད་པས་ལགས། རེད་ཨང་། ད་སྔ་མ་ལོ་རབས་ཕལ་ཆེར་མཚོ་སྔོན་སློབ་གསོ་དང་མཚོན་ན་1957ནས་དུས་ཐུང་དུ་འགོ་བཙུགས་ཚར། ད་ལྟ་བར་དུ་ལོ་མང་པོ་སོང་ཚར། སྔ་མ་ནི་འདི་བོད་རང་གི་རྩོམ་སྒྲིག་ཁང་མང་པོ་སྐྱེད་སྲིང་བྱས་ཚར། ད་དེའི་བར་ལ་བོད་ཡིག་གི་རྩོམ་སྒྲིག་པ་གསར་བ་བསྡུ་རྒྱུ་གི་ཆ་རྐྱེན་མ་ལོངས། ཆ་རྐྱེན་དེ་རྒྱ་ནག་གི་ཚད་བཀག་བྱས། དེ་ནས་རྩོམ་སྒྲིག་ཁང་སྔོན་ལ་ལས་ཀ་བྱེད་མཁན་གྱི་རྩོམ་སྒྲིག་པ་རྒན་པ་དེ་ཚོ་རིམ་པས་རིམ་པས་ད་རྒས་ཆགས་ནས་གསར་བ་དེ་བསྡུ་མ་ཐུབ་དེ་འདྲ་ཆགས། ད་རྒྱ་ཡིག་གི་ནང་ལ་རྩོམ་སྒྲིག་པ་རྒན་པ་དེ་ཚོ་རིམ་པས་ལོ་རྒས་ཡོལ་ཆགས་འགྲོ་སོང་ན་གསར་བ་ལོ་བསྡུ་གི་ད་གསར་བ་བསྡུ་གི་ད་ད་བོད་པ་གི་བོད་ཡིག་གི་ཐོག་རྩོམ་སྒྲིག་པ་དང་བསྡུ་མ་ཐུབ་དེ་འདྲ་ཞིག་ཆ་རྐྱེན་གཙོ་བོ་ད་ཆ་རྐྱེན་མང་པོ་ཞིག་བཀག་རྒྱ་དེ་ཐེབས་སོང་བ་རེད། དེ་བཞིན་གྱི་ད་བསྡུ་མ་ཐུབ་དཀའ་ངལ་མང་པོ་ཞིག་འཕྲད་དགོས་རེད། ད་ལྟ་ངས་དཔེ་མཚོན་བཞག་འདི་མཚོ་སྔོན་སློབ་གསོ་ཡིན། ངས་བསམ་ན། ཀྲུང་གོའི་བོད་ལྗོངས་ཞིབ་འཇུག་དང་ཀྲུང་གོའི་བོད་རིག་པ་ལྟ་བུ་དང་དེ་ནས་པེ་ཅིན་ན་ཡོད་པའི་མི་རིགས་རྩོམ་སྒྲིག་དུས་དེབ་ཁང་རྩོམ་སྒྲིག་ཁང་དེ་ལྟ་བུ། དུས་དེབ་ཁང་དེ་ལྟ་བུ་དེ་ཚོ་མཚོན་ན་ར་ཕལ་ཆེར་དཀའ་ངལ་གཅིག་མཚུངས་པ་འཕྲད་ཀྱི་ཡོད་རྒྱུ་རེད་བསམ་གི། ངས་ད་ལྟ་དཔེ་མཚོན་བཞག་དེ་མཚོ་སྔོན་སློབ་གསོ་རེད། ལགས་ལགས་སེ། ད་ལྟ་རྒན་ལགས་འདི་དཔེར་ན་ལོ་གཅིག་ནང་ལ་ཡ་རྒྱ་ཡིག་གི་ཐོག་ལ་རྩོམ་གྱི་དུས་དེབ་དྲུག་སྟོན་གྱི་ཡོད་རེད་གསུངས་པ་རེད། བོད་ཡིག་ཐོག་ལ་ཡ་བཞི་སྟོན་གྱི་ཡོད་རེད་གསུངས་སོང་ཨ། འདི་ག་རེ་ཡིན་ན་ལགས། དེ་ནས་དགོངས་དག་ངས་འདི་ནས་ཡང་བསྐྱར་བཟོ་བཅོས་དང་། མཚོ་སྔོན་སློབ་གསོ་དེ་རྒྱ་ཡིག་གི་ནང་དེབ་གཅིག་རེད། བོད་ཡིག་གི་ནང་དེབ་གཅིག་ལོན་པ་རེད། གནའ་སྔ་མོ་ནས་དེ་མཉམ་དུ་འདྲ་བོ་འདྲ་བོ་བྱས་པ་རེད། དེང་སང་རྒྱ་ཡིག་གི་མཚོ་སྔོན་སློབ་གསོ་ལོ་གཅིག་གི་ནང་དེབ་12འདོན་དགོས། བོད་ཡིག་དེབ་དྲུག་མ་གཏོགས་འདོན་དགོས་མ་རེད། ངས་འདོན་ནས་ད་ལྟ་ངས་ཁ་ནས་ལབ་དུས་ནོར་སོང་། དགོངས་དག་དེ་གྲངས་ཀ་ཆ་ནས་ག་འདྲ་ཞིག་དབྱེ་བ་བྱས་ཟེར་ན། མཚོ་སྔོན་སློབ་གསོ་ཟླ་བ་གཅིག་གཅིག་གི་ནང་ད་རྟག་པར་འདོན་ཆོག་པ་གི་ད་དེའི་རྩོམ་སྒྲིག་ཁང་གི་ངོ་བོ་བསྒྱུར་ཚར། སྔ་མ་ནི་རྒྱ་ཡིག་རྩོམ་སྒྲིག་ཁང་དང་བོད་ཡིག་རྩོམ་སྒྲིག་ཁང་གཉིས་ལས་ཁུངས་གཅིག་གི་འོག་རེད། སྡེ་ཚན་གཅིག་གི་འོག་རེད། རྩིས་ཁང་གཅིག་གི་འོག་ན་རེད། ད་ལོ་ཁ་ཤས་སྔོན་ནས་རྩོམ་སྒྲིག་ཁང་གི་ངོ་བོ་དེ་ཁེ་ལས་ལ་བསྒྱུར་ཚར། ད་ཁེ་ལས་ཟེར་ན་བོད་ནང་ནས་ཁེ་ལས་ཐེ་ཟེར་གི་རྒྱ་ཡིག་གི་ནང་གི་ཆེ་དང་བའི་ཆེ་དང་ཟེར་དེ་རེད། ད་དེ་འགྲེལ་བཤད་ཡག་པོ་ངས་རྒྱག་མི་ཤེས། གང་ལྟར་ཀྱང་ལས་ཁུངས་ཀྱི་ངོ་བོ་མ་འདྲ་བ་བཟོས་ཚར། འོ་ན་རྒྱ་ཡིག་གི་ངོ་བོ་ཁེ་ལས་བསྒྱུར་ཚར་ན། བོད་ཡིག་གི་རྩོམ་སྒྲིག་ཁང་གི་ངོ་བོ་ཡང་དེ་བསྒྱུར་གི་ཡིན་ཟེར་ན། ད་དེ་མཚོ་སྔོན་ཞིང་ཆེན་སྲིད་གཞུང་གི་ཆོག་མཆན་སྤྲད་ཡོད་མ་རེད། ཆོག་མཆན་མ་སྤྲད་པ་ཡིན་ཙང་། མཚོ་སྔོན་སློབ་གསོ་གི་བོད་ཡིག་རྩོམ་སྒྲིག་ཁང་གི་ངོ་བོ་སྔ་མ་ག་འདྲ་ན་ད་ལྟ་རང་འཇགས་བསྡད། རྒྱ་ཡིག་རྩོམ་སྒྲིག་ཁང་གི་ངོ་བོ་བསྒྱུར་ཚར། ཁེ་ལས་བསྒྱུར་ཚར། ཁེ་ལས་བསྒྱུར་ཐུབ་ན་ཁེ་ཕན་ག་རེ་ཡོད་ཟེར་ན། གཅིག་ནས་དུས་དེབ་ཀྱི་ནང་ང་རྩོམ་བསྡུ་བའི་སྐབས་སུ་རྩོམ་པ་པོ་ལག་ནས་རྩོམ་ཡིག་བསྡུ་ཆོག་ཆོག་རེད། ག་རེ་ཟེར་ན། རྩིས་ཁང་། རྒྱ་ཡིག་རྩོམ་སྒྲིག་ཁང་རྩིས་ཁང་རང་གི་ལོགས་ཡོད། བོད་ཡིག་རྩོམ་སྒྲིག་ཁང་དེ་ཡོད་མ་རེད། རྩིས་ཁང་ལོགས་པ་ཟེར་བཏང་ན། གཅིག་ནས་རྩོམ་སྒྲིག་པ་རྩོམ་པ་པོ་ལག་ནས་རྩོམ་ཡིག་ད་ལྟ་ཕྱིར་བསྡུ་བ་དང་ཅིག་ཁྲིམས་འགལ་ཡིན་པ་དང་ཁྲིམས་འགལ་མ་ཡིན་པ་གང་རུང་ཡོད་སྲིད་ཀྱི་རེད། ཡིན་ནའང་དེ་བསྡུ་ཆོག་གི་རེད། གཉིས་ནས་དུས་དེབ་འགྲེམས་སྤེལ་བྱས་ཚར་རྗེས་ལ་ཕྱིར་ཚོང་བྱེད་ཆོག་གི་རེད། ད་བཙོང་ཆོག་གི་རེད། དོ་བདག་པོ། བོད་ཡིག་རྩོམ་སྒྲིག་ཁང་དེ་ཡོད་མ་རེད། ད་ལྟ་བར་དུ་བོད་ཀྱི་རྩོམ་པ་པོ་ལག་ནས་ད་ལྟ་དུས་དེབ་ནང་རྩོམ་འདོན་སྤེལ་བྱེད་པའི་སྐབས་སུ་རྩོམ་ཡིག་བསྡུས་པ་དེ་འདྲ་ད་རུང་གཅིག་ཀྱང་བྱུང་ཡོད་མ་རེད། དེ་གཅིག་དེ་རེད། གཉིས། བོད་ཡིག་དུས་དེབ་འདོན་སྤེལ་བྱས་ཚར་རྗེས་ལ་བཙོང་ཡང་ཆོག་གི་མ་རེད། ད་བཙོང་མི་ཆོག་ཟེར། དུས་དེབ་ཀྱི་རྒྱབ་བ་ཅིག་རིན་གོང་འདྲ་བོ་ཅིག་ད་སྒོར་མོ་4། རྒྱ་ནག་སྒོར་མོ་4་6་དེ་མོ་ཚོ་གི་རིན་གོང་ཙམ་ཙམ་བརྒྱབ་ཡོད་རེད། ནའང་དངོས་སུ་རྒྱ་ནག་གི་རྩོམ་སྒྲིག་ཁང་གི་ཨ་ལ་རེད། རྒྱ་ཡིག་གི་རྩོམ་སྒྲིག་ཁང་གི་ད་ཡིན། དཔེ་ཁང་རེ་རེ་གི་ནང་ང་བཀྲམ་དེ་འདྲ་ཞིག་བཙོང་བ་གི་དེའི་ཐོབ་ཐང་འདྲ་བོ་སྤྲད་ཡོད་མ་རེད། ག་རེ་ཟེར་ན་རྩིས་ཁང་ལོགས་པ་རེད། དེ་ཞིག་རེད། དེ་ནས་ འདི་དང་སྲིད་ཇུས་དང་འབྲེལ་བ་ཡོད་རེད་པས་ལགས། ད་ལྟའི་རྒྱ་ནག་གི་གཞུང་ནས་ སྲིད་བྱུས་རེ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 ་འདི་ཡིན་ཟེར་གཏན་འབེབས་བྱས་ཡོད་མ་རེད། ད་ལྟ་མཚོ་སྔོན་ཞིང་ཆེན་སྲིད་གཞུང་གི་ནང་ནས་མར་བཀའ་རྒྱ་གཏོང་རྒྱུ་ད་ལྟ་རེད། དེ་ཡང་ནང་ན་དམིགས་བསལ་གྱི་ཡིག་ཆ་གི་ནང་གཏན་འབེབས་བྱས་འདི་སྲིད་བྱུས་ཡིན་གཅིག་མིན་གཅིག་འདི་ལག་བསྟར་བྱེད་དགོས་དེ་འདྲ་གཏན་འབེབས་ཡོད་མ་རེད། ད་ལྟ་མཚོ་སྔོན་ཞིང་ཆེན་སྲིད་གཞུང་གི་རྒྱ་མིའི་འགན་འཛིན་འགོ་ཁྲིད་དེ་ཚོ་གི་ངག་ཐོག་ནས་བཀའ་རྒྱ་གཏོང་རྒྱུ་མི་རྩི་རང་རྩི་རེད། ག་རེ་ཟེར་ན། བོད་ཡིག་རྩོམ་སྒྲིག་ཁང་རྩོམ་སྒྲིག་པ་སྤྱིར་བཏང་གི་རྩོམ་སྒྲིག་པ་ཡོད་རེད། སྤྱིར་བཏང་གི་ད་ལྟ་ཆ་ཚང་ཐག་ཆོད་ག་རེ་ཞིག་ལ་རྩོམ་སྒྲིག་པ་ལོག་ན་ཡོད་རེད། དེ་ནང་སྒང་ནས་ངག་ཐོག་ནས་བཀའ་རྒྱ་དེ་འདྲ་བཏང་བཏང་ན་མི་རྩི་རང་རྩི། འཇུ་ས་ཡོད་མ་རེད་བ་ལ། ད་དེ་དན་རྟགས་སུ་ར་གས་མེད་པ་ཆགས་འགྲོ་གི་རེད་བ། དེ་ཡང་དེ་ནས་དུས་དེབ་ཀྱི་གྲངས་ཀ་བཤད་སོང་ན་མཚོ་སྔོན་སློབ་གསོ་རྒྱ་ཡིག་གི་མཚོ་སྔོན་སློབ་གསོ་ལོ་གཅིག་གི་ནང་དེབ་12་འདོན་དགོས། ཟླ་བ་རེ་རེ་རེ་དེབ་གཅིག་བོད་ཡིག་རྩོམ་སྒྲིག་ཁང་དུ་ཡོད་མ་རེད། ཟླ་བ་གཉིས་ཀྱི་ནང་དེབ་གཅིག་གཅིག་མ་གཏོགས་འདོན་ཆོག་གི་མ་རེད། ཡང་རྩོམ་སྒྲིག་ཁང་གི་ལས་ཀ་གི་བྱེད་སྟངས་དང་ད་ནི་ཅིག་རྩོམ་སྒྲིག་གི་ཤེས་ཚད་པ་ག་ནི་མ་བྱུང་བ་རེད་ཅེ་ན་མ་རེད། རྒྱ་མིའི་རྩོམ་སྒྲིག་པ་གི་བྱེད་ཐུབ་པ་ནི་བོད་མིའི་རྩོམ་སྒྲིག་པ་ལ་གཅིག་པ་བྱེད་ཐུབ་དགོས་རེད། ད་ཡིན་ནའང་གྲངས་ཀ་ཆ་ནས་འདི་འདྲ་ཞིག་ཡོད་གི་རེད། ད་དེ་འདྲ་བོད་པའི་གི་ལས་བྱེད་དཔེར་ན་རྩོམ་སྒྲིག་ཁང་ནང་ལས་བྱེད་པ་ཚོ་ལ་ཡ་ཅིག་དོགས་ཟོན་འདྲ་པོ་དང་རྒྱ་ནག་གཞུང་གི་ཡང་ཅིག་ཞེད་སྣང་འདྲ་པོ་དང་ཅིག་དོགས་པ་རྣམ་རྟོག་འདྲ་པོ་འདྲ་བྱེད་ཡ་འདྲ་དམིགས་བསལ་མངོན་རྟགས་འདྲ་གང་ཡོད་རེད་པས་ལགས། འདི་རྒྱ་མི་ཚོ་ལ་ཡ་ད་ལྟ་དྲ་རྒྱ་ལྟ་ཀློག་བྱེད་ཡ་དང་དེ་གའི་ཐོག་ལ་ཡ་དམ་དྲག་ཡོད་པའི་གནས་ཚུལ་འདྲ་གོ་གི་འདུག་ཨང་། ད་དཔེར་ན་འདི་རྒྱ་མིའི་ལས་བྱེད་པ་ཚོ་ལ་ཡ་དེ་འདྲ་ཡོད་རེད་པས་ལགས། མཚོ་སྔོན་སློབ་གསོ་དཔེ་མཚོན་བཞག་པ་ཡིན་ན། མཚོ་སྔོན་སློབ་གསོ་གི་ནང་ན་འདི་ལས་ཁུངས་ཆེན་པོ་རེད། སློབ་གསོ་ནང་ན་ཡང་བོད་ཡིག་མཚོ་སྔོན་སློབ་གསོ་དུས་དེབ་རྩོམ་སྒྲིག་ཁང་གཅིག་པུ་མ་རེད། མཚོ་སྔོན་ཞིང་ཆེན་གྱི་མངའ་འོག་ན་བོད་ཀྱི་སློབ་འབྲིང་དང་སློབ་ཆེན་དང་སློབ་མ་དེ་ཚོ་གི་བསླབ་གཞི་རྩོམ་སྒྱུར་བྱེད་མཁན་གྱི་ལས་ཁུངས་དེ་ཡང་ད་ལྟ་གི་མཚོ་སྔོན་ཞིང་ཆེན་གྱི་ལས་ཁུངས་ནང་ད་ག་རང་ཡོད། དེ་མ་ཡིན་པའི་ཡང་གཅིག་བོད་ཀྱི་ཤེས་ཡོན་དང་འབྲེལ་དེ་ལྟ་རྟོག་བྱེད་མཁན་དེ་འདྲ་གི་ལས་ཁུངས་ཁ་ཤས་ཤིག་བོད་པ་རང་གི་ལས་ཁུངས་ཁ་ཤས་ཡང་དེ་ཡང་ཁྱབ་ཁོངས་ནང་ན་ཡོད་རེད། དེ་ནང་མཚོ་སྔོན་སློབ་གསོ་གི་ནང་ནས་དམིགས་བསལ་གྱི་བོད་པ་གི་རྩོམ་སྒྲིག་པ་རེད། དེ་མ་ཡིན་པའི་ལས་བྱེད་པ་རེད། དེ་ཚོ་གཅིག་ཞེ་པོ་ག་རེ་ཟེར་དོགས་པ་ཡོད་རེད། ག་རེ་ཟེར་ན་སྔ་མ་འདི་རེད། དེང་སང་དེ་མཚོ་སྔོན་སློབ་གསོ་ལས་ཁུངས་ནང་ན་དམིགས་བསལ་གྱི་ཡང་ཅིག་ད་རྒྱ་སྐད་བཤད་ན་监督办公室རེད། ལྟ་རྟོག་བྱེད་ས་གི་གཞུང་ལས་ཁུངས་དེ་ར་བཙུགས་ཡོད་རེད། ད་དེའི་ནང་ནས་ནམ་རྒྱུན་ལ་ལས་ཀ་བྱེད་མཁན་ཕལ་ཆེར་རྒྱ་མི་གཉིས་ནས་གསུམ་མ་གཏོགས་ཡོད་མ་རེད། མང་ཆེ་བ་ཟིག་དེའི་ནང་གི་ལས་ཀ་བྱེད་མཁན་ཡིན་པ་སོང་གདོང་པ་ཁོ་རང་སྟོན་གི་མ་རེད། ད་ལྟ་སྲིད་གཞུང་གི་ག་རེ་ཟེར་དགོས་དེ་གསང་བ་འདྲ་བོ་རེད། ད་ལྟའི་བོད་པ་ཚོ་ག་འདྲ་ཞིག་དམིགས་བསལ་ལྟ་རྟོག་བྱེད་དགོས་རེད་ཟེར་ན། གཅིག་དེ་ལས་ཁུངས་རེ་རེའི་ནང་ན་བོད་པ་ལས་བྱེད་ཚང་མ་གཞུང་གི་གློག་ཀླད་གཅིག་རེ་ཡོད་ར། གློག་ཀླད་དེ་གི་དྲ་རྒྱ་གི་སྐུད་སྣེ་ད་དབྱིན་ཇི་སྐད་ནང་ཆ་IPཟེར་དང་ISPཟེར་དང་དེ་ཚང་མ་སྐུད་ཁུངས་གློག་ཀླད་དེ་གི་སྐུད་ཁུངས་ག་འདྲ་ག་འདྲ་སྦྲེལ་ཡོད་ནི་ན། དེ་ནས་བོད་པ་ཚང་མ་གི་གློག་ཀླད་དེ་བེད་སྤྱོད་བཏང་ནས་འདི་གློག་འཕྲིན་ག་རེ་ག་རེ་ཁ་ཕྱེ་གི་ཡོད་ན། ཕྱི་ལོགས་ཀྱི་དྲ་རྒྱ་གང་གི་ནང་འཛུལ་ན་ད་ལྟ་ཆ་ཚང་ལྟ་གི་ཡོད་རེད། ད་ལྟ་ད་མཚོ་སྔོན་ཞིང་ཆེན་ལས་ཁུངས་གཅིག་པུ་མ་རེད། མཚོ་སྔོན་འདི་རྒྱ་ནག་གི་གཞུང་གི་ལས་ཀ་བྱེད་མཁན་གྱི་བོད་པ་ལས་བྱེད་ཚོ་ན་ཕལ་ཆེ་བ་ད་ལྟ་རྟོག་དེ་འོག་ན་ཡོད་རེད། ཕལ་ཆེ་བ་འོག་ཡོད་རེད། ད་མཚོ་སྔོན་འདི་ཞིང་ཆེན་སློབ་གསོ་གཅིག་པུ་མ་རེད། གཅིག་དེ་རེད། གཉིས་ད་མཚམས་མཚམས་མ་ལྟ་རྟོག་བྱེད་མཁན་གྱི་དེ་འདྲ་གི་ལས་བྱེད་ཁ་ཤས་ཀྱི་འདི་ད་ག་ཟེར་གྱོན་པ་གོན་དང་ན་གྱོན་པ་འདི་སྟེང་ང་འདོགས་ཡག་གི་ཅིག་ཐོབ་འདྲ་བོ་ཟེར་དགོས་ར། འདི་ནི་ང་ཚོ་ཐོབ་རྟགས་དང་དེ་འདྲ་གི་བལྟས་ན་སྤྱིར་བཏང་གི་དེ་ད་ཕལ་ཆེར་ཅིག་ཐོབ་རྟགས་འདྲ་བོ་འདྲ་བོ་ཅིག་དེ་འདྲ་ཡིན་པ། ད་ཚན་རིག་གི་འཕྲུལ་རིག་གི་ད་ཅིག་ལག་ཤེས་མཐོན་པོ་གི་བཟོ་རྒྱུ་གི་འདི་ཕལ་ཆེར་ད་དེང་སང་ང་ཚོ་འདི་གློག་མིག་གི་ནང་ལྟ་བུ་དེ་གཅིག་པ་རེད། ཆིབས་དེ་ཚོ་ལག་ང་དེ་ཚོ་མཚོན་ན། ཐོང་ཁ་འདོགས་ཡ་དང་སྐེ་གྱོན་ཡ་དང་དེ་ནི་ གལ་སྲིད་ནི་མིག་ཤེལ་ཟིག་གོན་དང་ན་ར་མིག་ཤེལ་དེ་ནི་ཕལ་ཆེར་ད་དེ་ཅིག་འཕྲུལ་རིག་གི་ཧ་ལས་པ་ཟིག་ཡོད་རེད། ངས་ལབ་ཤེས་གི་མི་འདུག་ག་རེ་ལྟ་བུ་ཟེར་ན། གལ་སྲིད་ངས་དེ་འདྲ་ཞིག་མིག་ཤེལ་དེ་འདྲ་ཞིག་གྱོན་ནས་ང་ཁང་པ་ན་ཐོན་ཚར་ཡིན་ན། ཕར་ཕྱོགས་གི་མི་དེ་གི་གཞས་ཤིག་ཉན་གོ་ན། གཞས་དེ་བོད་པའི་གཞས་རེད། རྒྱ་མིའི་གཞས་རེད། གཞས་གི་ཚིག་དེ་ག་རེ་ག་རེ་རེད། ད་ལྟ་འདི་ཚུར་ར་བསྡུ་ཡག་གི་ད་ག་རེ་ཟེར་དགོས་རེད། འདི་ཚན་རིག་གི་ནུས་པ་འདྲ་བོ་ཟེར་དགོས། ལག་རྩལ་འདྲ་བོ་ཟེར། ད་ལྟ་ཆ་ཚང་ཡོད་རེད་ཟེར། སྔ་མ་ང་དངོས་སུ་ལས་ཁུངས་དང་ཡོད་དེ་དེ་འདྲ་ཐེངས་མང་པོ་བྱུང་མྱོང་རེད། ཐེངས་མ་གཅིག་ག་མཚོ་སྔོན་ཞིང་ཆེན་གྱི་ལས་ཁུངས་དུ་ཐོག་བརྩེགས་ལྔ་པ་རེད། ཐོག་བརྩེགས་ཆེས་ལྔ་པ་ན་ད་ལྟ་གི་མཚོ་སྔོན་ཞིང་ཆེན་གྱི་སློབ་གྲྭ་ཡོངས་ཀྱི་བསླབ་གཞི་རྩོམ་སྒྱུར་བྱེད་མཁན་གྱི་ལས་ཁུངས་སྡེ་ཚན་དེ་རེད། སྡེ་ཚན་དེ་ནི་མང་ཆེ་ཤོས་བོད་པ་རེད། དེའི་ནང་ནས་མཚམས་མཚམས་མ་ཁོ་ཚོ་ནང་ང་དེ་འདྲ་གི་ལྟ་རྟོག་བྱེད་མཁན་གྱི་མི་ཡོང་ན། མི་དེ་དམིགས་བསལ་གྱི་ལྟ་རྟོག་བྱེད་མཁན་ཡིན་པ་དང་དེ་ཚོ་ཐོབ་ཐང་ཚང་མ་ཧ་གོ་བ་མ་རེད། རྒྱ་ནག་གི་མང་ཆེ་བ་ཟིག་ལྟ་རྟོག་བྱེད་མཁན་མང་ཆེ་བ་ཟིག་ལས་ཁུངས་གཞུང་ལ་ལས་ཀ་བྱེད་མཁན་དེ་འདྲ་འཇུག་གི་མ་རེད། ཕྱི་ལོགས་ཀྱི་མྱི་འདྲ་བོ་ཡང་ན་ཅིག་གད་སྙིགས་གཞུང་ལམ་ཕྱགས་མཁན་དང་ཡང་ན་ཅིག་གད་སྙིགས་འཐུ་མཁན་འདྲ་སྤྱིར་བཏང་གི་མྱི་ཕལ་བ་དེ་འདྲ་ནང་འཇུག་གི་རེད། དེ་ར་འཇུག་ན་སུ་ཞིག་གི་རེད། དེ་ན་ལས་ཁུངས་ལ་དེ་ར་ཐོན་ཐོན་ན་སྤྱིར་བཏང་གི་ཞེ་བོ་ཞེ་བོ་དོགས་པ་བྱེད་གི་མ་རེད། ཡ་མེད་རོ་བཏང་བཞག་ཆོག་ར། ཨ་ནི་མི་དེ་འདྲ་ནང་ང་ཡོང་ངས་ཕར་འཁོར་ཚུར་འཁོར། ཨ་ནི་སྐད་ཆ་མ་བཤད་པ་ཅིག་དེ་འདྲ་བྱས་ན་ཕལ་ཆེར་ད་ཅིག་མིག་ཤེལ་ཡིན་ན་རེད། ལྭ་བ་གི་སྟེང་ང་འདོགས་ཡག་གི་ཐོབ་ཐང་འདྲ་བོ་ཡིན་ན་རེད། ཚན་རིག་གི་ལག་རྩལ་གི་འཕྲུལ་རིག་གི་ད་ཅིག་སྐད་ཆ་ག་རེ་ཡིན་ན་སྐད་ཆ་དེ་གི་ཚིག་རྒྱ་སྐད་རེད་བོད་སྐད་རེད། གཞས་ཤིག་ཉན་དགོས་ན་ཚིག་རྒྱ་ཡིག་གི་ཚིག་རེད། བོད་པ་གི་ཚིག་རེད། ད་ཚང་མ་འདི་ཐུབ་ཡོད་རེད། སྔ་མ་མཚོ་སྔོན་ཞིང་ཆེན་གི་བསླབ་གཞི་རྩོམ་སྒྱུར་ཁང་གི་ནང་གི་བོད་པ་གཅིག་དེའི་ཐོག་ཁྲིམས་མ་ཐོག་ཚར། ཁྲིམས་མ་ཐོག་ཚར། དམིགས་བསལ་གི་ཅིག་ཁྲིམས་ཁང་ན་བཙུགས་དེ་འདྲ་ཡོད་མ་རེད། ཐ་མ་གཅིག་ཉེན་བརྡ་བཏང་ཚར། ཁོ་རང་གི་ལས་ཀ་བྱེད་པའི་སྐབས་སུ་གཞས་ཤིག་ལ་ཉན་འདུག་གཞས་དེ་གི་གཞས་ཚིག་འདི་འདྲ་འདི་འདྲ་རེད། རྗེས་མ་ནས་བཟུང་གཟབ་གཟབ་བྱེད་དགོས་རེད། འདི་འདྲ་ཉེན་བརྡ་བཏང་བ་རེད། ད་ལྟ་དམིགས་བསལ་གི་ཅང་ཉེན་བརྡ་བཏང་མ་བཏང་ན་ར་བོད་པ་ཚོས་ཧ་མ་གོ་བ་དེ་འདྲ་མ་རེད། ད་ལྟ་ག་རེ་ཟེར་ན། རྗེས་མ་ནས་ཁྱོད་རང་ཚོ་གི་གཟབ་གཟབ་བྱེད་དགོས་རེད། ལྷག་པར་དུ་ཅིག་ཆབ་སྲིད་ལ་འབྲེལ་བ་ཡོད་རྒྱུ་འདི་འདྲ་ལས་ཀ་བྱེད་ཉན་གི་མ་རེད་འདྲ་བོ། ད་ཡིན་རྒྱུ་ཉེན་བརྡ་དེ་རེད། ད་ལྟ་ད་གི་ངའི་དཔེ་མཚོན་དེ་འདྲ་བོ་མཚོན་ན། རྩོམ་སྒྲིག་འདི་མཚོ་སྔོན་སློབ་གསོ་ནང་གི་རྩོམ་སྒྲིག་པ་དང་དེ་ནས་ཡིག་སྒྱུར་དེ་ཚོ་འཕྲད་ཟིན་པ་དཀའ་ངལ་དེ། ཕལ་ཆེར་ངས་བསམ་ན་དཀའ་ངལ་དེ་བོད་ནང་ལོགས་ཀྱི་གཞུང་གི་ལས་ཀ་བྱེད་མཁན་བོད་པ་ཚང་མ་ཕལ་ཆེར་དཀའ་ངལ་དེ་འཕྲད་ཀྱི་ཡོད་ས་རེད། ལགས་ལགས་སོ། ལགས་སོ། ད་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་འདི་མཚམས་འཇོག་ཞུ་གི། ཨ་ནི་དེ་རིང་ལས་རིམ་འདི་ཐོག་ལ་ཡ་རིག་སྨོན་ཚེ་རིང་བསམ་གྲུབ་ལགས་སླར་ཡང་ང་ཚོ་ལས་རིམ་ཐོག་ཕེབས་བྱས་བོད་ནང་ལོགས་ཀྱི་དངོས་མྱོང་གི་མྱོང་བའི་ཐོག་ནས་འདུག་སེ་བྱས་ད་དུས་དེབ་ཁག་ལ་ཡ་ཨ་ནི་ཅིག་དབྱེ་འབྱེད་དང་བོད་མི་རིགས་ཀྱི་ཐོག་ལ་ཡ་སྡང་ཟུག་ཡོང་གི་ཡོད་པ་དེ་འདྲའི་སྐོར་ལ་ངོ་སྤྲོད་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ།